རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་4པའི་ཚེས་13རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་ཧང་ག་རི་ཞེས་པ་དེའི་འོས་བསྡུ་བྱས་རྗེས་ཁོང་ཚོའི་གི་སྲིད་བློན་གསར་པ་པི་ཊར་མག་ཡོང་ཞེས་པ་དེ་ལ་རྒྱལ་ཁ་ཐོབ་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཁ་སང་ཡིན་ན་ཁོང་ཚོའི་གི་རྒྱལ་ཁབ་ནང་ལ་འོས་བསྡུ་གཅིག་བྱས་རྗེས་ཁོ་རང་ཚོའི་གི་སྲིད་བློན་གསར་པ་དེ་དེ་རིང་རྒྱལ་ཁ་ཐོབ་མཁན་དེ་སུ་རེད་འདུག་ཞུས་པ་ཡིན་ན་པི་ཊར་མག་ཡོར་ཞེས་པ་དེ་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོའི་གི་ཝིག་ཊོར་ཨོར་བན་ཞེས་པ་2010ནས་བྱས་2026བར་ལོ་16རིང་ལ་སྲིད་བློན་གནང་མཁན་དེ་ལ་རྒྱལ་ཁ་ཐོབ་པ་རེད་ཟེར་བྱས་མི་མང་པོ་ཅིག་གིས་བཤད་འདུག་ཡིན་ནའི་ལས་ཟེར་བ་བསམ་ཡུལ་ལས་འདས་པ་ཅིག་ལ་པི་ཊར་མག་ཡོར་ཞེས་པ་དེ་ལ་རྒྱལ་ཁ་ཐོབ་ཤག་ཧང་ག་རི་ཞེས་པའི་རྒྱལ་ཁབ་དེའི་ནང་གི་སྲིད་བློན་གསར་པ་ཁོང་གི་མཚན་ལ་པི་ཊར་མག་ཡོར་ཞུ་འདུག་ཁོ་རང་ཡིན་ན་ཕྱི་ལོ་1981གི་སྤྱི་ཟླ་3པའི་ཚེས་16གི་ཉིན་མོ་དེ་ལ་ཧང་ག་རི་ཞེས་པ་འདི་ནང་ལོགས་འཁྲུངས་སྐྱོར་ཅིག་རེད་ཤག་ཁོ་རང་ཆ་མཚོན་པ་ཡིན་ན་ཁྲིམས་རྩོད་པ་ཅིག་རེད་ཤག་ལ་ནི་ཆབ་སྲིད་པ་ཅིག་ཡང་རེད་ཤག་ཁོ་རང་གི་ཤོག་ཁག་ཞིག་འདུག་འོ་འདི་ཁོ་ཚོའི་གི་སྐད་ནང་ཊི་ས་ཟེར། དེ་ཨིན་སྐད་ནང་ག་རེ་ཟེར་འདུག་ལབ་ན་Respect and Freedom། གུས་ཞབས་དང་རང་དབང་ཞེས་པའི་ཤོག་ཁག་ཞིག་འདུག་ར། འདི་ནང་བཞིན་ཁོ་རང་ཡིན་ན་European Parliament ཟེར་དུས་ཡོ་རོབ་གྲོས་ཚོགས་ཀྱི་ཚོགས་མི་ཅིག་ཡང་རེད་ཤག་སྐད་གྲགས་ཆེན་པོ་ཆགས་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ད་ལྟ་2010ནས་2026བར་དུ་ཧང་ག་རི་གི་ཆབ་སྲིད་དབང་བསྡུས་བསྡད་མཁན་གྱི་མི་ཞིག་འདུག་ལོ་16རིང་ལ། འོ་འདི་ལ་ཁ་གཏད་བཅག་མཁན་གྱི་མི་སྣ་གཙོ་བོ་དེ་ཆགས་བསྡད་ཤག་ཟེར་བ། འོ་འདི་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཁོ་རང་ལ་རྒྱལ་ཁ་ཐོབ་དགོས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན་དང་པོ་དེ་མི་མང་དེ་ཚོ་ད་སྔོན་མ་གི་སྲིད་བློན་ཝིག་ཊོར་ཨོར་བན་ཞེས་པ་དེ་ལོ་16ཞིག་ཧང་ག་རི་ཞེས་པའི་རྒྱལ་ཁབ་འདི་གི་ཆབ་སྲིད་ཀྱི་དཔོན་པོ་མཐོ་ཤོས་དེ་བྱས་པ་འདི་ལ་མི་མང་ཚང་མ་ཉོབ་ཐག་ཆོད་པ་རེད་ཟེར། ཁོ་རང་གིས་ཡིན་ན་ཧང་ག་རི་ཞེས་པའི་རྒྱལ་ཁབ་འདི་དང་འདི་གི་ཆབ་སྲིད་ཚང་མ་ལོ་མི་གཅིག་གིས་འཇུས་བསྡད་ཡོད་རེད་པ། དབང་ཆ་འོ་འདི་མི་མང་དེ་ཚོ་ཡིན་ན་དམངས་གཙོའི་ལུང་པ་ལ་དམངས་གཙོ་མི་འདུག་ཟེར་བ། རྒྱལ་ཁབ་འདི་མི་གཅིག་གིས་ག་རེ་བྱེད་བྱེད་ཅིག་དམར་ཤོག་གི་ལུང་པ་བཟོ་ཆགས་འདུག་བྱས་བྱས་མི་མང་པོ་ཅིག་ཁོང་ལ་ཁོང་ཁྲོ་ཟ་བསྡད་ཡོད་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ཁོ་རང་ལ་ཡིན་ན་ཨ་ནི་དེ་རིང་རྒྱལ་ཁ་ཐོབ་ཡ་འདི་མི་མང་མང་པོ་ཅིག་གིས་གཞུང་གསར་པ་ཞིག་སླེབས་རྗེས་འགྱུར་བ་ཆེན་པོ་ཞིག་བཏང་ཆོག་བསམ་བྱས་རེ་བ་བརྒྱབ་བྱས་རེད་པ། ཁོ་རང་ལ་འོས་བསྡུ་འདི་ཐོབ་ཤག་གསལ་གྱི་གཞོན་སྐྱེས་མང་པོ་ཞིག་ཡོད་རེད་པ། ཧང་ག་རི་ནང་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་མི་གཅིག་གིས་ཨ་ནི་རྒྱལ་ཁབ་འདིའི་དབང་ཆ་ཚང་མ་ཟིན་བསྡད་ཀྱི་དུས་ཚོད་འདི་ཡིན་ན་རྒྱུན་རིང་ཐག་ཆོད་བསྡད་ཤག་ཟེར་བ། བྱས་ཙང་ཡིན་ན་ཁོ་ཚོས་གཞུང་མི་གཅིག་གིས་ཟིན་བསྡད་མཁན་འདི་ལ་ཡིད་ཆེས་དང་དེ་ཚོ་བརླག་སོང་། དམིགས་བསལ་གྱི་ཨ་ནི་ཡར་རྒྱས་འགྲོ་ཡ་དཀའ་ལས་ཁག་པོ་ཞེ་དྲག་འདུག་གསུངས། འདི་གཞུང་གསར་པ་ཞིག་དགོས་ཡོད། གཉིས་པ་དེ་ཡིན་ན་ཝིག་ཊོར་ཨོར་བན་ཞེས་པའི་འདི་གི་གཞུང་ཟིན་བྱས་ལོ་16ནང་ལོགས་ལ་ཧང་ག་རི་ཞེས་པ་འདིའི་ནང་ལོགས་ལ་དཔལ་འབྱོར་ཐོག་ནས་ཡར་རྒྱས་ཞེ་དྲག་འགྲོ་ཡ་མེད་སྐྱོ་ཅིག་བྱས་རེད་པ། དམིགས་བསལ་གྱི་Rising Cost of Living ཟེར་འདུག་པ། འཚོ་བའི་འགྲོ་གྲོན་ཞུ་མར་པའི་ཉིན་རེ་གི་འོ་འདི་ཡིན་ན་ཉི་མ་ནས་ཉི་མ་མ་བསྡད་པ་མཐོ་རུ་མཐོ་རུ་འགྲོ་གི་རེད་ཟེར། འོ་འདི་མི་མང་པོ་ཅིག་གིས་ཡིན་ན་ཁོ་ཚོའི་གཞུང་འདི་འགྱུར་བ་ཞིག་བཏང་བྱས་ཡིན་ན་མི་མང་གི་འཚོ་བའི་གི་བདེ་སྡུག་འདི་སེལ་ཐུབ་མཁན་གྱི་དཔོན་པོ་ཞིག་དགོས་ལབ་བསྡད་ཤག་སྔོན་མ་གི་སྲིད་བློན་དེ་ཡིན་ན་གཞུང་འདི་ད་དམ་པོ་ཅིག་ཟིན་བསྡད་དུས་ཙམ་པ་ཡིན་ན་མི་མང་གིས་ག་རེ་བྱས་པ་ནས་འདི་ཨ་ནི་དམ་དྲག་ཅིག་བྱེད་བསྡད་ཡོད་རེད་ཟེར། བྱས་ཙང་མི་མང་དམིགས་བསལ་གྱི་གཞོན་སྐྱེས་མང་པོ་ཅིག་གིས་ཡིན་ན་ཁོ་ཚོ་གཞུང་གསར་པ་དགོས་ལབ་རྒྱུ་མཚན་དེ་གཅིག་རེད་ཤག་པ་དེ་ཡིན་ན་རྒྱལ་ཁབ་དེའི་ནང་ལོགས་ལ་ལྐོག་ཟ་རུལ་སུངས་དང་ཨ་ནི་ཕྱི་གསལ་ནང་གསལ་བྱེད་མ་ཐུབ་ཡས་ཀྱི་དཀའ་ངལ་ཅིག་ཡོད་རེད་ཟེར། དམག་གི་སྲིད་འཛིན་དེའི་གི་ཨ་ནི་འཆམ་པོ་ཡོད་སྐྱོ་དང་དེའི་སྤུན་ཀྱག་དང་དེ་ཚོ་ལ་ཡིན་ན་དགའ་ཕྱོགས་བྱས་བྱས་ལས་ཀ་སྤྲད་ཡིན་ནའི་རེད། ཐོབ་ཐང་མང་པོ་སྤྲད་ཡས་བྱས་རེད་པ། མི་མང་ཚང་མ་ལོག་ལ་ཡིན་ན་དྲང་བདེན་མེད་སྐྱོ་གི་གཞུང་ཅིག་རེད་ཟེར། ནས་ཡིན་ན་སྔོན་མ་གི་སྲིད་བློན་དེ་ཡིན་པའི་སྐབས་སུ་European Union དང་འབྲེལ་བ་ཡག་པོ་ཅིག་བཞག་ཐུབ་ཡོད་མ་རེད་ཟེར། ཡོ་རོ་པིན་ལྷན་ཚོགས་ཡོད་རེད་པ། འདི་མཉམ་དུ་འབྲེལ་བ་ཡག་པོ་བཞག་མ་ཐུབ་པ་བྱས་སྔོན་མ་གི་སྲིད་བློན་འདི་ཡིན་ན་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། འོ་འདི་རྐྱེན་བྱས་ན་ད་ལྟའི་གི་སྲིད་བློན་འདི་ཡོ་རོབ་ཀྱི་ལྷན་ཚོགས་ཡོད་རེད་པ། འདི་དང་འབྲེལ་བ་ཡག་པོ་ཅིག་བཞག་ཡ་བྱས་ཁོ་རང་ཚོའི་ལུང་པའི་ནང་ལ་བདེ་འཇགས་དང་ཚོའི་ལུང་པའི་ནང་བདེ་འཇགས་དང་ཨ་ནི་ཆབ་སྲིད་ཐོག་ནས་ནས་འདྲ་དཔལ་འབྱོར་ཐོག་ནས་ཚང་མའི་སྒང་ལ་ཡར་རྒྱས་བཏང་ཡ་ཆེད་དུ་ཡོ་རོབ་ལྷན་ཚོགས་མཉམ་དུ་འབྲེལ་ལམ་ཡག་པོ་ཅིག་བཞག་དགོས་ཡོད་ལབ་བསྡད་ཤག་སྲིད་བློན་གསར་པ་པི་ཊར་མོག་ཡོང་ཞེས་པ་འདི་ཨ་ནི་རྒྱལ་ཁབ་འདི་བསྐྱང་ཡས་ལ་དོན་ཚན་དྲུག་ཞིག་འདུག་ར། དང་པོ་འདི་ག་རེ་འདུག་ལབ་ཡིན་ན། ཁོང་གིས་སྔོན་མ་གི་གཞུང་གི་ཅིག་སྲིད་ཇུས་ཅིག་ཡོད་མ་རེད་པ། འོ་འདི་འགྱུར་བ་ཆེན་པོ་ཞིག་བཏང་ཡིན། དམིགས་བསལ་གྱི་ཡིན་ན་ཨ་ནི་ནང་ལོགས་ལ་ལྐོག་ཟ་རུལ་སུངས་བྱས་དང་སོ་སོའི་གི་དགའ་ཉེ་སྤུན་མཆེད་ལས་ཀ་སྤྲད་དང་ཐོབ་ཐང་སྤྲད་དང་མི་སེར་གྱི་བདེ་སྡུག་མ་སེལ་མཁན་ཅིག་ཡོད་རེད་པ། འོ་འདི་འདྲས་ལ་ཨ་ནི་མཐའ་གཅིག་ཏུ་དགག་པ་ཡོད། ཁོ་རང་གིས་ཡིན་ན་གཞུང་དྲང་པོ་ཅིག་ལྐོག་ཟ་རུལ་སུངས་མེད་སྐྱོ་ཅིག་དེ་འདྲས་ཅིག་བསྐྱང་གི་ཡིན་གསུངས་བསྡད་ཤག་རེད་པ། དམིགས་བསལ་གྱི་ད་ལྟ་ཁོང་ཚོའི་གི་སྔོན་མ་གི་དཔོན་རིགས་དང་དེ་ཚོའི་གི་གྲོགས་མོ་དེ་ཚོ་ལ་ཡིན་ན་ཐོབ་ཐང་ཆེན་པོ་ཞེ་དྲག་སྤྲད་ཡོད་ཟེར་བ། བྱས་ཙང་ཨ་ནི་ལྐོག་ཟ་རུལ་སུངས་མེད་པའི་གཞུང་ཞིག་སྤྲད་ཡིན་ཟེར་བ། གཉིས་པ་དེ་ཡིན་ན་ཁོང་ཚོའི་གི་ལུང་པའི་གི་དམངས་གཙོ་ཡོད་མ་རེད་པས། འོ་འདི་སྤེལ་ཐུབ་པ་བྱས། རི་སི་ཊོར་ཟེར་བ། དམངས་གཙོ་དེ་བསྐྱར་གསོ་བྱེད་ཐུབ་ཅིག་བྱེད་ཀྱི་ཡིན་ཟེར་བ། ཁོ་རང་གི་གཞུང་གསར་པའི་བར། གསུམ་པ་དེ་ཡིན་ན་ཡུ་རོབ་ལྷན་ཚོགས་དང་འབྲེལ་ལམ་ཡག་པོ་ཅིག་བཞག་ཡ་བྱས་རེད་བ། ཨ་ནི་ཡུ་རོབ་ཀྱི་ཚོགས་མི་གཅིག་སོང་ཙང་ཡིན་ན་འབྲེལ་ལམ་ཡག་པོ་ཅིག་བཞག་ཡ་དེ་ཧང་སང་གི་གལ་ཆེན་པོ་རེད་ཤག་ཟེར་བ། དེ་ནས་བཞི་པ་དེ་ཡིན་ན་ཨ་ནི་མི་མང་གི་ཁོང་ཁྲོ་ཡོད་མ་རེད་པས། གཞུང་སྔོན་མ་གི་གཞུང་དེ་ཡིན་ན་ཕྱི་གསལ་ནང་གསལ་མེད་པ་བྱས། ལྐོག་ཟ་རུལ་སུངས་བྱས། སྒེར་གཅོད་བྱས། མང་པོ་ཅིག་བྱེད་ཀྱི་ཡོད་ཙང་མི་མང་གིས་ག་རེ་བཤད་པ་དེ་ཉན་བྱས་རེད་བ། མི་མང་མཉམ་དུ་ཐག་ཉེ་པོ་བྱས། དྲང་བདེན་གྱི་གཞུང་ཞིག་བསྐྱང་གི་ཡིན་གསུངས་ཤག་རེད་བ། དེ་ནས་ལྔ་པ་དེ་ཡིན་ན་ཁོང་གིས་ཨ་ནི་ཆབ་སྲིད་པ། གཞུང་གསར་པ་ཞིག་བསྐྱང་གི་ཡིན་ཟེར་བ། གཞུང་གསར་པ་དེ་ཡིན་ན་སྔོན་མ་གི་དེ་ཡོད་མ་རེད་པས། གཞུང་གཅིག་ཡོད་རེད་པ། འོ་དེ་མིན་པ་བྱས། གཞུང་གསར་པ་གསར་རྐྱང་སྒྲིག་གཞི་དང་དེ་ཡིན་ནའི་ལས། གོང་དེ་ཁོང་གི་ཊི་ས་ལབ་པའི་གི་ཚོགས་པ་གསར་པ་ཞིག་འདུག་འོ་དེ་གསར་འཛུགས་གནང་བ་རེད་ཟེར། ཤོག་ཁག་གསར་པ་དེ། དྲུག་པ་དེ་ཡིན་ན་ཁོང་གིས་མི་མང་གི་བདེ་སྡུག་སེལ་བྱས་རེད་པ། དཀའ་ངལ་དེ་ཚོ་མེད་པ་ཅིག་བཟོས། དམངས་གཙོ་སྤེལ་ཡས་དེ་འདྲས་རྒྱལ་ཁབ་ཡག་པོ་ཅིག་བཟོ་གི་ཡིན་བྱས་བྱས་དམ་བཅའ་བཞག་གནང་ཤག་འོ་འདི་རྐྱེན་བྱས་ཡིན་ན་མི་མང་དེ་ཚོས་འོས་བསྡུ་བྱས་བྱས་ཁོང་ལ་རྒྱལ་ཁ་ཐོབ་ཤག་ཞུ་ཡས་ཡིན། ད་ཁོང་ལ་རྒྱལ་ཁ་ཐོབ་ཚར་བའི་རྗེས་སུ་ཡིན་ན་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་གིས་ཡིན་ནའི་བཀྲ་ཤིས་བདེ་ལེགས་མང་པོ་ཞུས་གནང་ཤག་འཚམས་འདྲི། ཧང་ག་རི་ཞེས་པའི་ལུང་པ་འདི་ག་འདྲ་རེད་འདུག་ལབ་ཡིན་ན་ཡུ་རོབ་ཀྱི་དཀྱིལ་དེ་ཆགས་བསྡད་ཀྱོག་གི་རྒྱལ་ཁབ་ཅིག་རེད་ཤག་རྒྱལ་ཁབ་དེ་ཡིན་ན་གཞུང་དེ་དམངས་གཙོ་ཅིག་རེད་ཤག་རེད་པ། དེ་ནས་ཁོང་ཚོས་ཀྱི་འོས་བསྡུ་བྱས་བྱས་སོ་སོའི་གི་དཔོན་རིགས་དེ་གདམ་ག་གནང་གི་འདུག་ཧང་ག་རི་ཞེས་པ་དེ་ཡིན་ན་ཡུ་རོ་པིན་ཡུ་ནིན་ཟེར་བ་ཡུ་རོབ་ལྷན་ཚོགས་ཀྱི་ཚོགས་མི་ཅིག་རེད་ཤག་ལ་ནི་ནེ་ཊོ་ཞེས་པ་དེའི་གི་ཚོགས་མི་ཅིག་ཡང་རེད་ཤག་བྱས་ཙང་ཡུ་རོ་པིན་ཡུ་ནིན་དང་མཉམ་འབྲེལ་བྱས་བྱས་འབྲེལ་ལམ་ཡག་པོ་བཞག་པ་ཡིན་ན་ཁོང་ཚོའི་གི་རྒྱལ་ཁབ་དེའི་གི་དཔལ་འབྱོར་ཡིན་ནའི་འདྲ། ཆབ་སྲིད་ཡིན་ནའི་འདྲ། བདེ་འཇགས་ཡིན་ནའི་འདྲ། ཚང་མའི་སྒང་ལ་ཨ་ནི་ཁེ་ཕན་ཆེན་པོ་ཡོད་རེད། ཨི་ཀོ་ནོ་མིག་ཟེར་བ་དཔལ་འབྱོར་དེ་ཡིན་ན་ཁོང་ཚོའི་གི་རྒྱལ་ཁབ་དེའི་ནང་ལ་བཟོ་གྲྭ་མང་པོ་ཡོད་རེད་ས། དམིགས་བསལ་གྱི་མོ་ཊ་བྱས། ཨ་ནི་འཕྲུལ་ཆས་དང་འབྲེལ་བ་ཡོད་ཀྱོག་གི་དེ་འདྲའི་ཅ་ལག་མང་པོ་ཞིག་བཟོ་གི་རེད་ས། མང་ཆེ་ཅིག་ཡིན་ན་ཞིང་ཁ་བཏབ་ཡས་ཡོད་རེད་པ། ཨེག་རི་ཀལ་ཅར་ལས་དེ་འདྲ་རེད་ཤག་རྒྱལ་ཁབ་དེ་ཡོང་ཁུངས་གཙོ་བོ་དེ་ཡིན་ན་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་མང་པོ་ཅིག་ཡོད་རེད་ས། དེའི་ནང་ལོགས་ཡིན་ན་སྔོན་མ་སྔོན་མ་གི་རྒྱལ་ཁང་དང་ཕོ་བྲང་དང་དེ་འདྲ་མང་པོ་ཅིག་མཐོང་ཡ་ཡོད་རེད། དམིགས་བསལ་གྱི་ཨ་ནི་མཚོ་ཡོད་རེད་པ། མཚོ་ཞིག་གི་གཙང་པོ། གཙང་པོ་གི་མཚན་མོའི་གི་ཡུལ་ལྗོངས་དེ་ཡིན་ནའི་ལ་སྐད་གྲགས་ཆེན་པོ་ཞིག་ཡོད་རེད་ས། དེ་ནས་ཡིན་ན་དགོང་དག་གི་མཚན་མོའི་གི་འཚོ་བ་ཟེར་མ་རེད་པས། ནའིཊ་ལའིཕ་ཟེར་འདུག་པ། དེ་འདྲ་ཡང་སྐད་གྲགས་ཆེན་པོ་ཞིག་འདུག་འགའི་སྐབས་སུ་ཡིན་ན་ཆུ་ཚ་པོ་ཆུ་ཚན་ལས་བྱུང་བ་རྒྱལ་ས་དེ་འདྲ་ཡང་ཡོད་རེད། སོང་དེ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཕ་གི་ལ་འགྲོ་བྱས་དགུན་དུས་སྐབས་སུ་དམིགས་བསལ་གྱི་དགུན་ཁའི་སྐབས་སུ་ནི་ཆུ་ཚན་དེ་རྒྱག་ག་འགྲོ་གི་རེད་ས། ཧང་ག་རི་ཞེས་པ་དེ་ཡིན་ན་ཡུ་རོབ་ནང་ལོགས་ལ་ཨ་ནི་པེ་ཤག་གོང་ཆེན་པོ་ཞེ་དྲག་མེད་པ་བྱས་པ། མི་ཚང་མས་རྒྱུས་མེད་བཏང་ཐུབ་ཡོད་རྒྱུ་གི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་ཡང་ཆགས་བསྡད་ཤག་སོ་སོའི་གི་དཔལ་འབྱོར་ཡོང་ཁུངས་གཅིག་དེ་ཡིན་ན་ཨ་ནི་བཟོ་ཚོང་ཁང་དང་ཟ་ཁང་དང་ཚོང་ཁང་དང་དེ་འདྲ་མང་པོ་ཞིག་བཙུགས་ཡོད་རེད་ས། ཁོ་ཚོའི་གི་རིག་གཞུང་དང་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲ་རེད་འདུག་ལབ་ཡིན་ན་ཁོ་ཚོའི་གི་གྲོང་ཁྱེར་གྱི་ཆེ་ཤོས་འབྱོར་བ་རྒྱལ་ས་དེ་མིང་ལ་བུ་ཏ་ཕེ་སི་ན་ཟེར། ཨ་ནི་ཁོ་ཚོའི་གི་ལུང་པའི་སྐད་དེ་ཡིན་ན་ཧང་ག་རིན་རེད་ཤག་རེད་པ། དེ་ཡིན་ན་ཡུ་རོབ་ནང་ཐུན་མོང་མ་ཡིན་པའི་སྐད་ཅིག་རེད་ས། ཡུ་ནིག་ཟེར་རེད་པ། ཨ་ནི་ཁོ་ཚོའི་ལོ་རྒྱུས་དང་ལྡན་པའི་རྒྱལ་ཁབ་ཅིག་རེད་ཤག་རེད་པ། ཨ་ནི་དམིགས་བསལ་གྱི་ཁང་པའི་བཟོ་བཀོད་དང་འདི་འདྲ་ལོ་མང་པོ་འགྲོ་རྒྱུ་འདྲ་མཇལ་ཡོད་རེད། སྔོན་མ་གི་གཞུང་ཞིག་འདུག་ག་ཁོ་ཚོའི་གི་ཡུ་རོབ་ལྷན་ཚོགས་མཉམ་དུ་འབྲེལ་ལམ་ཡག་པོ་ཅིག་ཡོད་མ་རེད་ཟེར་བ། དེ་འབྲེལ་ལམ་དེ་དངངས་སྐྲག་ཚ་པོ་ཅིག་ཆགས་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ན་དང་པོ་དེ་ཨ་ནི་ཡུ་རོབ་ལྷན་ཚོགས་ཀྱིས་ཡིན་ན་ཧང་ག་རི་གི་སྔོན་མ་གི་གཞུང་ཞིག་འདུག་ག་ཨོར་བན་ཞེས་པའི་སྲིད་བློན་དེ་ལ་ཧང་སང་གི་དོ་ནན་པོ་བཟོ་མ་རེད་པས་ཅིག་བྱེད་བསྡད་ཡོད་རེད་ས། ག་ཅི་ལབ་ཡིན་ན་མི་དེ་ཨ་ནི་ཁོ་རང་གིས་ཨ་ནི་གཞུང་དེ་རྦད་དེ་ཟིན་བྱས་ཡིན་ན་མི་མང་ལ་རང་དབང་མ་སྤྲད་ཡ་ཡོད་རེད་པ། གཉིས་པ་དེ་ཡིན་ན་ཧང་ག་རི་ཞེས་པ་ལུང་པ་དེའི་ནང་ལོགས་ཀྱི་གསར་ཁང་དེ་ཚོ་ལ་རང་དབང་སྤྲད་ཡོད་མ་རེད་ས། གཞུང་ལ་ད་སྐད་ཆ་འདི་བཤད་པ་ཡིན་ན་བཀག་སྡོམ་བྱས་དང་མང་པོ་ཅིག་བྱེད་ཡོད་རེད་པ། ཡུ་རོབ་ལྷན་ཚོགས་ཀྱིས་ཡིན་ན་ད་དམངས་གཙོའི་ལུང་པ་ལ་དེ་འདྲ་བྱས་ཡོད་མ་རེད་བྱས་བྱས་མང་པོ་ཞིག་བཤད་བསྡད་ཡོད་རེད་ས། གསུམ་པ་དེ་ཡིན་ན་མི་དེ་ཨ་ནི་དམིགས་བསལ་གྱི་ཧང་ག་རི་ནང་ལོགས་ཀྱི་ཁྲིམས་རྩོད་པ་དང་ཁྲིམས་ཁང་དེ་ཚོ་ལ་རང་དབང་མ་སྤྲད་ཡ་བྱས་རེད་པ། ཡུ་རོབ་ལྷན་ཚོགས་ཀྱིས་ཡིན་ན་སེམས་ཁྲལ་ཆེན་པོ་ཅིག་བྱས་བྱས་མི་དེ་ལ་སྐུལ་མ་མང་པོ་བཏང་བསྡད་ཡོད་རེད་ས། འདྲ་མ་བྱས་ཡོད་མ་རེད། རང་དབང་སྤྲད་ཡོད་རེད་བྱས་བྱས། བཞི་པ་དེ་ཡིན་ན་མི་དེ་ཡིན་ན་ད་ལྟ་LGBTQ་ལབ་ཞིག་འདུག་ག་ཁོང་ཚོ་ཕོ་ལོས་མོ་ལོས་ཟེར་མ་རེད། བུ་དང་བུ་བུ་མོ་ཆགས། བུ་མོ་བུ་ཆགས། བུ་དང་བུ་མོ་གཉིས་ཀ་ཆགས་ཀྱོག་མི་འདྲ་འདུག་ག་ཁོང་ཚོ་རྦད་བཀག་ཡ་འདྲ་བྱེད་བསྡད་ཡོད་རེད་ས། འོན་ཏེ་ཡུ་རོབ་ལྷན་ཚོགས་ཀྱིས་ཡིན་ན་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་སྡུག་རུས་བཏང་གི་འདུག་ལབ་རེད་ས། དེ་ནས་ལྔ་པ་དེ་ཡིན་ན་ཨ་ནི་གནས་སྤོས་ཀྱི་མི་སྣའི་གི་སྲིད་ཇུས་ཤིག་འདུག་རེད་བ། ཡུ་རོབ་ནང་ལོགས་གནས་སྤོས་མི་སྣ་གི་དཀའ་ངལ་ཆེ་ཤོས་སྐབས་སུ་ཡིན་ན་ཧང་ག་རི་གི་དཔོན་པོ་ཞིག་འདུག་བ། འོ་འདི་ཧང་ག་རི་ཞེས་པའི་རྒྱལ་ཁབ་འདི་ནང་ལ་གནས་སྤོས་ཀྱི་མི་སྣ་འཛུལ་ཡས་འདི་རྦད་དེ་བཀག་པ་རེད་ས། བཀག་པའི་རྐྱེན་བྱས་ན་ཨ་ནི་ཡུ་རོབ་ནང་ད་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། འོ་འདི་ཨ་ནི་ཡུ་རོབ་ལྷན་ཚོགས་ཀྱིས་ཡིན་ནའི་ལས་ད་མི་འདི་འགྲོ་བ་མི་ལ་རོགས་སྐྱོར་ཡག་པོ་བྱེད་མི་འདུག་བྱས་བྱས་ཡང་སྐྱོན་བརྗོད་ཡང་བྱས་ཡོད་རེད་ས། འོ་འདི་རྐྱེན་བྱས་ན་ད་རྒྱུ་རྐྱེན་མང་པོ་ཞིག་རྐྱེན་བྱས་ན་ཡུ་རོབ་ལྷན་ཚོགས་ཀྱིས་ཡིན་ན། ད་ལྟ་ཧང་ག་རི་གི་རྒྱུ་ནོར་མང་པོ་ཡོད་རེད། འོ་འདི་ཕོ་རོ་ཛིན་ཟེར་མ་རེད་པས། བེད་སྤྱོད་བཏང་ཡ་མེད་རྒྱུ་བཟོས་པ་རེད་ས། བེད་སྤྱོད་བཏང་ཡ་མེད་རྒྱུ་བཟོ་དགོས་པའི་རྒྱུ་མཚན་དེ་ཡིན་ན་ད་ལྟའི་སྔོན་མ་གི་དཔོན་པོ་ཞིག་འདུག་འོ་འདི་སྒེར་གཅོད་བྱས་ལྐོག་ཟ་རུལ་སུངས་བྱས་བྱས་ཡིན་ན་ཨ་ནི་མི་མང་གི་དངུལ་དེ་གཞུང་གི་དངུལ་དེ་ཡིན་ན་བེད་སྤྱོད་ཡག་པོ་བཏང་གི་མི་འདུག་བྱས་བྱས་ཨ་ནི་དམ་དྲག་ཅིག་བྱས་བཞག་ཡོད་རེད་ས། འོ་འདི་རྐྱེན་བྱས་ཡིན་ན་ཡུ་རོབ་ལྷན་ཚོགས་དང་ད་ལྟ་ཧང་ག་རི་གི་སྔོན་མ་གི་སྲིད་བློན་ཞིག་འདུག་ག་སྲིད་བློན་དེ་གཉིས་བར་དུ་ལ་ཨ་ནི་འབྲེལ་ལམ་ཡག་པོ་ཅིག་ཡོད་མ་རེད་ས། སྲིད་བློན་གསར་པ་དེས་ག་རེ་བཤད་འདུག་ལབ་ཡིན་ན། ཡུ་རོབ་ལྷན་ཚོགས་མཉམ་དུ་འབྲེལ་ལམ་ཡག་པོ་ཞིག་བཞག་རྗེས་དམངས་གཙོ་ཡག་པོ་ཞིག་སྤེལ་གྱི་ཡིན། གཞུང་གསར་པ་ཞིག་སྒོ་ཕྱེ་གི་ཡིན་ལབ་བསྡད་ཤག་འོ་དེ་འདྲ་ཧང་ག་རི་ཞེས་པ་དེ་རྒྱལ་ཁབ་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་ལྟ་ཀཏ་མན་ཌུ་པོ་སི་ཞེས་པ་དེའི་ནང་ལ་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། བལ་ཡུལ་གྱི་སྲིད་བློན་གསར་པ་བ་ལིན་ཏ་ཤཱ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་གིས་ཨ་ནི་རྒྱ་གར་ལ་གདན་འདྲེན་ཞུ་ཡས་རེད་བྱས་བྱས་གནས་ཚུལ་ཞིག་བཀོད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། བལ་པོའི་གི་ཕྱི་སྲིད་བློན་ཆེན་ཤིར་ཁར་ནར་ཁོང་གིས་རྒྱལ་སྤྱིའི་གསར་ཁང་དང་ཀཏ་མན་ཌུ་པོ་སི་ནང་ལོགས་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་གིས་ཡིན་ན་ཁོ་རང་ཚོ་གི་སྲིད་བློན་བ་ལིན་ཏ་ཤཱ་ནི་རྒྱ་གར་ལ་ཡ་གདན་འདྲེན་ཞུ་ཡས་རེད་ཤག་ཟེར་བ། ད་དེ་ཐད་དེ་ཡིན་ན་གཏན་འཁེལ་བ་རེད་ལབ་བསྡད་ཤག་རྒྱ་གར་གྱི་དཔོན་པོ་མཐོ་ཤོས་མོ་དི་གིས་ནི་བལ་པོའི་གི་དཔོན་པོ་མཐོ་ཤོས་བ་ལིན་ཏ་ཤཱ་རྒྱ་གར་ལ་གདན་འདྲེན་ཞུ་དགོས་ཡ་དེ་ག་རེ་འདུག་ལབ་ཡིན་ན། དང་པོ་དེ་ཡིན་ན། རྒྱ་གར་དང་བལ་ཡུལ་ཆ་མཚོན་པ་ཡིན་ན་ཁྱིམ་མཚེས་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། འོ་འདི་རྐྱེན་བྱས་ན་རྒྱ་གར་དང་བལ་ཡུལ་བར་དུ་ལ་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་བྱས་རེད་པ། གཉིས་པ་དེ་ཡིན་ན་ཁོ་རང་གི་གཞུང་གསར་པ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་མང་པོ་ཡོད། འོ་འདི་གདན་འདྲེན་ཞུ་གི་ཡིན་ས། རྒྱ་གར་དང་བལ་ཡུལ་བར་དུ་ལ་ས་མཚམས་འདི་སྒོ་ཕྱེ་བཞག་ཡོད་རེད་ས། ཨིན་སྐད་ནང་ཞུས་པ་ན་ཨོ་པན་བོར་ཌར་ཟེར་འདུག་བ། འོ་འདི་བྱས། དེ་ནས་རྒྱ་གར་དང་བལ་ཡུལ་བར་དུ་ལ་ཡིན་ན་རིག་གཞུང་ཐོག་ནས་ཨ་ནི་ལོ་རྒྱུས་དང་ལྡན་པ་ཅིག་རེད་ཟེར་བ། ཁོ་གཉིས་གཉིས་ཡིན་ན་ཧང་སང་གི་འཆམ་པོ་དང་བརྟན་པོ་ཡོད་ཀྱོག་གི་རྒྱལ་ཁབ་གཉིས་རེད་ཤག་མོ་དི་གིས་རྒྱལ་ཁབ་དེ་གཉིས་བར་དུ་གི་དཔོན་རིགས་མཐོ་ཤོས་གཉིས་ཀྱི་འབྲེལ་ལམ་ཡག་པོ་ཅིག་བཞག་བྱས་ཡིན་ན་ཡིད་ཆེས་སྐྱེ་ཡ་ཤོར་བ་འོ་འདི་ཆེད་དུ་རེད་ས། དེ་ནས་ཁོང་ཚོ་བར་དུ་ལ་ཨ་ནི་གྲོས་མོལ་མང་པོ་ཅིག་བྱས་རེད་ཤག་གལ་གནད་ཆེ་བའི་དང་པོ་དེ་ཡིན་ན་ཚོང་སྒང་ལ་རེད་པ། ཚོང་དང་ཨ་ནི་དཔལ་འབྱོར་སྒང་ལ། གཉིས་པ་དེ་ཡིན་ན་ Hydro Power and Energy ཟེར་འདུག་བ། ཆུ་ཡི་ནུས་ཤུགས་ཡོད་རེད་པ། འོ་དེ་ཚོ་སྒང་ལ་བྱས། དེ་ནས་ Border Management ས་མཚམས་ཡོད་རེད་པ། འོ་འདི་སྒང་ལ་སྐད་བཤད་ཤག་དེ་ནས་ Infrastructure ལམ་ཁ་བཟོ་ཡས་དང་རི་ལི་བབས་ཚུགས་བཟོ་ཡས་དང་ཨ་ནི་རྒྱ་གར་དང་བལ་ཡུལ་བར་དུ་གི་ད་ལམ་ཁ་དེ་ཚོའི་སྒང་ལ་བཟོ་ཡས་ཇོ་མར་པའི་བསྐྱར་གསོ་བྱས་འཛུགས་སྐྲུན་བྱས་དེ་ཚོའི་སྒང་ལ་སྐད་ཆ་བཤད་རེད་ཤག་རྒྱ་གར་གྱིས་ད་བལ་པོ་མཉམ་དུ་འབྲེལ་ལམ་ཡག་པོ་བཞག་ཡས་དེ་གལ་གནད་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། Hydro Power ཟེར་དུས་ཆུ་བརྒྱུད་བྱས་གློག་ལས་དེ་ཡིན་ན་ཧང་སང་ཡག་པོ་ཡོད་རེད་ཟེར་བ། ཆུ་གི་ད་ཆུ་མང་པོ་ཡོད་པའི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ཡིན་ན་འོ་དེ་ཨ་ནི་དེའི་གི་ཆུ་གི་གློག་བཟོ་རྒྱུ་དེ་རྒྱ་གར་ལ་བེད་སྤྱོད་བཏང་ཡོད་རྒྱུ་ཤོར་བ། འོ་དེ་ཚོའི་སྒང་མཉམ་འབྲེལ་བྱས་བྱས་རེད་པ། རྒྱ་གར་གྱིས་ཡིན་ནའི་ལས་མ་རྩ་བཞག་བྱས་ཡིན་ན་ཨ་ནི་ Hydro Power ཟེར་བ་ཆུ་ནས་གློག་འཐེན་ཡ་ཞིག་མི་དགོས་དེ་འདྲ་མང་པོ་ཅིག་བརྒྱབ་ཡ་བྱས། ཨ་ནི་གློག་དེ་རྒྱ་གར་ནང་ལ་དབོར་འདྲེན་བྱས་ཆོག་ར། འོ་དེ་ཚོའི་སྒང་ལ་མཉམ་འབྲེལ་བྱས་རེད་ས། འདི་རྒྱུ་མཚན་མང་པོ་ཞིག་བརྟེན་རྐྱེན་བྱས་ཡིན་ན་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གིས་ཡིན་ན་བལ་པོའི་གི་སྲིད་བློན་བ་ལིན་ཏ་ཤཱ་མཆོག་ཨ་ནི་གདན་འདྲེན་ཞུ་ཡས་རེད་ཤག་རྒྱ་གར་ལ་ཁོ་རང་ཡིན་ནའི་ལས་ཐད་ཀྱི་གཏན་འཁེལ་ཤག་སོང་། འདི་འདྲས་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་པོ་ལན་དང་འབྲེལ་བའི་གསར་འགྱུར་ཞིག་འདུག་པོ་ལན་གྱི་དཔོན་པོ་མཐོ་ཤོས་ཌོ་ནལ་ཊ་སྐ་ལབ་ཞིག་འདུག་ཁོ་རང་ཡིན་ན་ལྷོ་ཀོ་རི་ཡ་ལ་ཉི་མ་གཉིས་ཀྱི་ཨ་ནི་སྐོར་སྐྱོད་ལ་ཐད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཡུ་རོབ་ནང་ཡོད་པའི་རྒྱལ་ཁབ་པོ་ལན་ལབ་ཞིག་འདུག་བ། འོ་འདི་ཡིན་ན་ཡུ་རོབ་ཀྱི་དཀྱིལ་དེ་ཆགས་བསྡད་ཡོད་རེད་ས། འདིའི་གྲོང་ཁྱེར་ཆེ་ཤོས་རྒྱལ་ས་ཟེར་བ་འདི་ཝ་སོ་ན་ཟེར་བ། ཁོང་ཚོའི་ལུང་པ་འདི་ནང་ལ་མི་ས་ཡ་37ནས་38བར་དུ་ཡོད་རེད་ས། ཁོང་ཚོའི་གི་སྐད་ཡིག་དེ་ཡིན་ན་པོ་ལིཤ་ལབ་དེ་རེད་ཤག་ཨ་ནི་གཞུང་དེ་ཡིན་ན་དམངས་གཙོའི་གི་གཞུང་ཅིག་རེད་ཤག་འོས་བསྡུ་བྱས་རྗེས་སོ་སོའི་གི་རྒྱལ་ཁབ་ཀྱི་དཔོན་རིགས་དེ་གདམ་གྱི་འདུག་ཁོང་ཚོ་ཡིན་ན་ཡུ་རོབ་ལྷན་ཚོགས་ཀྱི་ཚོགས་མི་ཅིག་རེད་ཤག་ལབ་ན་ནེ་ཊོ་གི་ཚོགས་མི་ཅིག་ཡང་རེད་ཤག་དཔལ་འབྱོར་དེ་ཡིན་ན་ད་ལྟའི་ཆ་ནས་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད་ས། མང་པོ་ཅིག་ཨ་ནི་བཟོ་གྲྭ་བྱས་རེད་པ། ཨ་ནི་བཟོ་རིག་པ་བྱས་དེ་ནས་ཊེག་ནོ་ལོ་ཇི་ཟེར་བ་དེ་ནས་ཞིང་ཁ་བཏབ་ཡ་ཅིག་ཡོད་རེད་པ། འོ་འདི་ག་བསྟུན་ནས་བསྡད་དགོས་རེད། ཡུལ་སྐོར་སྤྲོ་འཆམ་པ་ཡང་ལྟེ་གནས་ཅིག་ཆགས་བསྡད་ཤག་ཡུ་རོབ་ནང་ལ། ད་དེའི་རྒྱལ་ཁབ་དེའི་གི་དཔོན་པོ་མཐོ་ཤོས་ཀྱི་མིང་ལ་ཌོ་ནལ་ཊ་སྐ་ལབ་འདུག་ཁོ་རང་སྤྱི་ལོ་1957གྱི་སྤྱི་ཟླ་4པའི་ཚེས་པ་22ལ་སྐྱེས་སྐྱོ་ཅིག་རེད་ཤག་པོ་ལན་ཞེས་པ་འདི་ནང་ལོགས་ལ། པོ་ལན་གྱི་ཆབ་སྲིད་པ་ཅིག་རེད་ཤག་ལ་ནི་2007ནས་2014བར་དུ་པོ་ལན་གྱི་དཔོན་པོ་མཐོ་ཤོས་པ་རའིམ་མི་ནི་སི་ཊར་ཟེར་བ་སྲིད་བློན་བྱས་ཤག་དེ་ནས་2023གྱི་སྤྱི་ཟླ་12ནང་ཡང་ཡང་བསྐྱར་འོས་འདེམས་བྱས་ཤག་ད་ལྟའི་ཆ་ནས་ཡིན་ན་ཁོ་རང་པོ་ལན་གྱི་སྲིད་བློན་རེད་ཤག་ཡུ་རོབ་ལྷན་ཚོགས་ཀྱི་ཚོགས་མི་ཡང་རེད་ཤག་2014ནས་19བར་དུ་རེད་བ། ཌོ་ནལ་ཊ་སྐ་པོ་ལན་གྱི་སྲིད་བློན་ཁོ་ཡིན་ན་ལྷོ་ཀོ་རི་ཡ་ལ་ཉི་མ་གཉིས་རིང་ག་གི་སྐོར་སྐྱོད་ཅིག་ཐེབས་ཤག་དེ་ནས་པོ་ལན་དང་ལྷོ་ཀོ་རི་ཡ་དེ་གཉིས་གཉིས་བར་དུ་ལ་འབྲེལ་ལམ་ཡག་པོ་ཞིག་བཞག་ཡིན་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་ད་འབྲེལ་བ་ཡག་པོ་དེ་ཡིན་ན་དམག་སྒང་ལ་མཉམ་འབྲེལ་བྱས་ཅིག་བྱས། དེ་ནས་བདེ་འཇགས་སྒང་ལ་མཉམ་འབྲེལ་བྱས་བྱས། དེ་ཚོང་སྒང་ལ་མཉམ་འབྲེལ་བྱས་ཡིན་ས། ཚོང་དེ་ནམ་རྒྱུན་གྱི་ཚོང་དེ་མ་རེད་ཤག་རེད་བ། དེ་གོ་མཚོན་ཡིན་པ། ལྷོ་ཀོ་རི་ཡ་དེའི་ནང་ལོགས་ལ་གོ་མཚོན་དེ་མང་པོ་ཞིག་བཟོ་གི་རེད་ས། དམིགས་བསལ་གྱི་ཊེང་ལབ་ཤག་མོ་ཊ་ཆེན་པོ་ཅིག་ཡོད་པ། མེ་སྒྱོགས་རྒྱག་ཡག་གི་སྣ་ཁུང་འདྲ་ཡོད་རྒྱུ་ཞིག་འོ་འདི་བྱས། དེ་ནས་དམག་གི་གནམ་གྲུ་དེ་ཚོ་ཡིན་ན་ལྷོ་ཀོ་རི་ཡ་ནས་བཟོས་བྱས་ཡིན་ན་ལྷོ་ཀོ་རི་ཡ་གི་བཟོས་རྒྱུ་དེ་མང་ཤོས་དེ་པོ་ལན་ལ་བཏང་གི་རེད་ས། གོ་མཚོན་འོ་འདི་གོ་མཚོན་གྱི་ཨ་ནི་ཚོང་དེ་མུ་མཐུད་བྱས་དེ་གཉིས་གཉིས་བར་དུ་བརྒྱབ་བྱས་ཚོང་བརྒྱབ་བྱས་རེད་བ། ཨ་ནི་རྒྱལ་ཁབ་དེ་གཉིས་བར་དུ་བདེ་འཇགས་ཡག་པོ་ཅིག་བཟོ་གི་ཡིན་བྱས་བྱས་ཡིན་ན་ཁོ་རང་ནི་ལྷོ་ཀོ་རི་ཡ་ལ་ཡང་ཐད་ཤག་སོང་། དེ་འདྲའི་པོ་ལན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་བའི།